དེ་ཁ་ཕྱོགས་དེ་ང་ཚོ་སྒེར་བ་ལ་ཅིག་ཆ་བཞག་པ་ཡིན་ན་ཁྱེད་རང་མཐོ་རིན་པོ་ཆེ་ལ་འགྲོ་གི་ཡིན་ན་དེ་ཁ་ཕྱོགས་དེ་ཅིག་ནོར་དུས་ཙམ་པ་ནི་ད། སླེབས་ས་དེ་སླེབས་ཀྱི་མ་རེད། ད་ནི་དཀའ་ལས་མང་པོ་ཞིག་འདི་ད་གཟོད་ད་དཀའ་ལས་སྡུག་སྦྱོང་རང་རེད་བསམ་བསམ་བྱེད་དོ། ད་ང་ཚོ་ངས་ད་ལྟ་བྱས་པ་ཡིན་ན་ང་ཚོ་ཁ་ཕྱོགས་དེ་ནོར་གི་ཡོད་རེད་བསམ་གི། ཁ་ཕྱོགས་དེ་རྒྱ་ནག་གཞུང་ལ་ཁ་གཏད་བཅག་ཡག་གི་ཁ་ཕྱོགས་དེ་རེད་མི་འདུག་ཨ། མཐུན་པོ་བྱེད་ཡག་གི་ཁ་ཕྱོགས་དེ་རེད་འདུག་ཨ། ཁ་ཕྱོགས་ད་འོས་བསྡུ་བླུག་མཁན་མི་དེ་ཚོ་གིས་ནི་ཁ་གཏད་བཅག་མཁན་ང་ཡིན། ང་འོས་ཤོག་བླུག་ཤོག་ཟེར་ནས། ཨ་ནི་དང་པོ་ས་རྒྱ་གར་གི་བཙོན་ཁང་ནང་ལ་ང་དེ། རྒྱ་ནག་གི་བཙོན་ཁང་ནང་ལ་ང་འགྲོ་མ་དེ་ག་ཚོད་འགྲོ་ཡ་གོ་སྐབས་ཡོད་ན་ང་འགྲོ་གི་ཡིན། ཨ་ནི་དེ་མིན་ན་རྒྱ་གར་གི་བཙོན་ཁང་ནང་ང་བསྡད་འགྲོ་གི་ཡིན་ཟེར་ཡ་གི་དེ་འདྲའི་གང་ལྟར་རང་དོན་བློས་བཏང་བའི་གི་དེ་འདྲའི་གི་འགོ་ཁྲིད་ཞིག་ཡོད་པ་ཡིན་ན་དེ་ཁ་ཕྱོགས་དེ་ཁ་གཏད་བཅག་ཡ་གི་རྣམ་པ་ཅིག་རེད། དེ་འདྲ་ཞིག་གི་འགོ་ཁྲིད་ཀྱི་ཁ་གཏད་བཅག་ཡ་དེ། ཁྲིམས་ཀྱི་ད་ང་ཚོ་རྒྱ་གར་ལ་བཀའ་དྲིན་ཆེ་བཀའ་དྲིན་ཟེར་གྱི་ཡོད་ན་མ་གཏོགས་རྒྱ་གར་གཞུང་གིས་ང་ཚོ་བོད་པ་ཞིག་གི་ད་ལྟ་འདི་གི་དཔེ་བྱས་ན་བོད་པ་ཞིག་ནི་ཆུ་འཇམ་པོ་ཚ་བོ་འཇམ་པོ་ཞིག་གི་ནང་བཞག་ནས་འོག་ལ་མེ་ག་ལེ་ག་ལེ་བཏང་ནས་ཤི་བཅུག་པ་དང་རྒྱ་ནག་འདྲ་བོ་གི་བོད་པ་ཞིག་གི་མགོ་ལ་ནི་གྲི་གཞུས་ནས་ཁ་ཐུག་གི་ཐག་བསད་བཞག་པ་གཉིས་ཀ་ཤི་ཡ་གཅིག་པ་རེད། ཨ་ནི་རྒྱ་གར་ལ་བཀའ་དྲིན་ཆེ་ཟེར་གི་ཟེར་གི་ད་གོ་ཚད་ང་ཚོ་དེ། ད་ལྟ་འདི་དང་འདི་བཤད་ཐེ་རེ་ཡོད་རེད་བ། དེ་ག་རེ་བྱས་ནས་འདི་ནས་སླེབས་བསྡད་ཡོད་ཟེར་ན། རྒྱ་གར་གཞུང་ཁ་གཏད་མ་བྱས་པ་རེད། རྒྱ་གར་གཞུང་ཁ་གཏད་བྱས་ན་ང་ཚོ་ཞེ་པོ་ཞིག་ཅིག་དཔེ་དེ་ཅག་རྒྱ་གར་ཚང་མ་ང་ཚོ་ལ་རྒྱ་གར་དམངས་གཙོ་ཚོགས་པ་དམངས་གཙོ་རྒྱལ་ཁབ་རེད་བ། ང་ཚོ་བོད་པ་གང་ག་ཡོང་ཡོད་ཚད་ཟིན་བྱས་མི་གི་རྒྱ་ནག་ལ་མར་གཡུག་གི་ཡིན་ཟེར་རོགས་ཞེས་དེ་འདྲའི་གི་ཞེད་སྣང་འདྲ་བོ་ཞེ་པོ་ཞིག་བྱེད་ཀྱི་འདུག་བ། རྒྱ་ནག་ལ་ཁྲིམས་ག་ཚོད་རེད་ཁ་གཏད་བྱས་རྒྱ་གར་ལ་ཁ་གཏད་བྱས་ག་ཚོད་རྒྱ་གར་ལ་ང་ཚོ་གི་ཐོབ་ཐང་དེ་རྒྱ་གར་གི་མང་པོ་ཞིག་འཕྲོག་བཞག་ཡོད་རེད་རྒྱ་གར་གཞུང་གིས། དཔེར་ན་འགྲོ་བ་མིའི་ཐོབ་ཐང་། རེད་བ་ཡ། རྒྱལ་སྤྱི་གི་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒང་ལ་ནི་རང་ཐག་རང་གཅོད་ཀྱི་ས་ཡིག་རྒྱག་ཡ་ལ་སོགས་པ་མང་པོ་ཞིག་རྒྱ་གར་གཞུང་གིས་ཁོ་རང་ཚོ་ང་ཚོ་ཁྲིམས་ཐག་བཅད། རྒྱ་ནག་མི་རྒྱ་གར་མི་མང་མ་རེད་ད། རྒྱ་གར་གཞུང་གིས་འཕྲོག་ཡོད་ད། དེ་རྒྱ་གར་གཞུང་ལ་ང་ཚོ་ཁ་གཏད་བཅག་པ་ཡིན་ན་རྒྱ་གར་མི་མང་ང་ཚོ་རྒྱབ་སྐྱོར་ཡོང་གི་རེད་བསམ་གི། ལ་དྭགས་ལ་སོགས་པ་ཡི་དེ་ཚོ་གི་ཡོང་གི་རེད་བསམ་གི། དེ་བྱས་ཏེ་ང་ཚོ་སོན་རྩ་དེ་ཆབ་སྲིད་ཀྱི་འཐབ་རྩོད་བྱེད་ཀྱི་སོན་རྩ་དེ་ཡང་མེ་ནང་བཞིན་འབར་ཐུབ་ཀྱི་རེད་བསམ་གི་འདུག་དེ་མ་གཏོགས་བསྟུན་གི་ལ་བསྟུན་གི་དེ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཨ་ནི་ཟེར་དེ་འདྲའི་ལབ་བསྡད་པ་ཡིན་ན། ལོ་67གི་ལོ་རྒྱུས་དེ་ཨ་རོ་ལ་ཨ་རོ་ལ་ཨ་ལོ་རྒྱབ་དེ་ནས་མ་གཏོགས་ཞིག་གི་སྐོར་རྒྱབ་ནས་མ་གཏོགས་ཡོད་མ་རེད་བསམ་གི། ངས་ཁ་གཏད་བཅག་ས་དེ་རེད། ད་དང་པོ་ཨ་རེ་ཡོད་ས་དེ་ལ་རྒྱ་ནག་རྒྱ་གར་ལ་ཡོད་རེད་བ། འགྲོ་བསྡད་རེད། དེ་དང་འབྲེལ་བའི་རྒྱ་ནག་ནང་ལ་ཡ་ད་ངོ་རྒོལ་དེ་འདྲ་ཞིག་འགྲོ་བསྡད་རེད། དེ་དང་འབྲེལ་བའི་ཐོག་ནས་ང་ཚོ་བཙན་བྱོལ་ནང་ཡོད་པའི་ཡང་དབུས་བོད་མིའི་སྒྲིག་འཛུགས་རེད། གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་རེད། ད་ཁ་ཐོར་བོད་མི་ཚོ་ཡི་ལས་འགུལ་སྤེལ་དགོས་པའི་ཐོག་ལ་ཡ་དགོངས་ཚུལ་རེ་ཞུས་ན། དེ་རིང་ངས་ག་དུས་ཡིན་ནའི་ལབ་དགོས། ང་ཚོ་སྒྲིག་འཛུགས་འདི་གཞུང་གི་ངོ་བོ་གཅིག་གི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད། སྐྱབས་བཅོལ་གཞུང་ཅིག་ཡིན་པ་ཡིན་ནའི་བཙན་བྱོལ་གཞུང་ཅིག་ཡིན་པ་ཡིན་ནའི་དེ་བྱེད་དུས་ཙམ་པ་ང་ཚོ་ཅིག་སྒྲིག་འཛུགས་ཀྱི་འགན་འཁྱེར་བའི་སྐབས་ལ་ཨ་ནི་ཡང་སྒྲིག་འཛུགས་ཀྱི་འགོ་ཁྲིད་ཀྱི་ལས་འགན་གྱི་ངོ་བོ་ཐོག་ནས་ཡང་ཅིག་ལས་ཀ་བྱེད་དགོས་ཁག་ཅིག་ཡོང་གི་རེད་བ། དེ་བྱེད་དགོས་ཡ་དེ་ང་ཚོ་བོད་མི་སྒྲིག་འཛུགས་འགོ་ཁྲིད་ཚོ་བྱེད་དགོས་ཀྱི་རེད་བསམ་གྱི་འདུག་ད་དེ་མ་ཡིན་པའི་གི་ཅིག་རྣམ་འགྱུར་བསྟན་ཡ་དང་དེ་ཚོ་གྲངས་ཀ་དེ་གཞུང་ངོ་མ་ཡིན་པ་སྒྲིག་འཛུགས་མང་ཐག་ཆོད་ཅིག་ཡོད་རེད་བ། གཞུང་ངོ་མ་ཡིན་པའི་སྒྲིག་འཛུགས་དེ་ག་དེ་ག་རེ་བྱས་ནས་བཙུགས་ཡོད་རེད་ཟེར་ན། གཞུང་གིས་བྱེད་མ་ཐུབ་ཡ་ལས་ཀ་དེ་ཚོ་འདི་བྱེད་ཡག་གི་ཆེད་དུ་བཙུགས་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་གཞོན་ནུ་ཡིན་ནའི་རེད། བུད་མེད་ཡིན་ནའི་རེད། ཆབ་སྲིད་དང་འབྲེལ་བ་ཡོད་པའི་སྒྲིག་འཛུགས་ག་འདྲའི་འདྲ་བོ་ཞིག་ཡིན་པ་ཡིན་ནའི་ཁོ་གནས་སྟངས་ལ་དཔག་པའི་གི་ཁེ་ཕན་ག་འདྲ་ཞིག་བླང་དགོས་ཀྱི་འདུག་འདི་དགོངས་པ་བཞེས་བྱས་ཨ་ནི་ཅིག་མི་མང་ལ། ད་ལྟ་གོང་གི་མི་དེ་གིས་གསུངས་པ་ད་ག་ནང་བཞིན་རེད། ང་ཚོ་བཙན་བྱོལ་བོད་མིའི་དབུ་ཁྲིད་བདམས་པ་ཡིན་ན་ད་རྡོག་རྡོག་བོད་པ་གི་རྩ་དོན་རྩོད་ཀྱི་ཡིན། བོད་པ་གི་རྩ་དོན་དང་ཁེ་ཕན་ཆེད་དུ་སུ་ལ་ཡང་ཕོག་ཐུག་འགྲོ་ན་འགྲོ། རྩོད་ཀྱི་ཡིན། ལྷག་པར་དུ་རྒྱ་ནག་ལ་ཁ་གཏད་བཅག་ནས་གི་རྩོད་ཀྱི་ཡིན་ཟེར་མཁན་དེ་འདྲ་ཅིག་བདམས་དགོས་རེད་བ། ཡིན་པ་ཡིན་ནའང་ད་ང་ཚོ་དབུ་ཁྲིད་སྤེན་པ་ཚེ་རིང་མགོ་ནས་བསྡད་དེ་ཉིད་གི་རྒྱ་ནག་ལ་ཁ་གཏད་བཅག་ཐུབ་ཀྱི་མི་འདུག་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་དེ་ཚོ་བཅག་དེ་ནི་གི་ཁོ་རང་གི་བཅག་གི་འདོད་པ་མི་འདུག་བོད་པ་གི་སྤྱིར་བཏང་གཞུང་ཁ་ཤོས་དེ་རྒྱ་ནག་ལ་ཁ་གཏད་བཅག་གི་འདོད་པ་རེད་མི་འདུག་རྒྱ་ནག་ལ་གྲོགས་པོ་སྒྲིག་ནི་གི་གང་ཐུབ་ཐུབ་གི་ངོ་དགའ་དང་སྤྲེལ་ལད་བྱེད་ནི་གི་བསྡད་ཡ་དེ་རེད་འདུག་བ། དེ་འདྲ་ཡིན་པ་སོང་ཙང་ང་ཚོ་བོད་པ་གི་དབུ་ཁྲིད་དེ་ཚོས་རྒྱ་ནག་ལ་ངོ་དགའ་དང་སྤྲེལ་ལད་བྱེད་ནི་གི་མི་བསྡད་མཁན་གྱི་ཁ་གཏད་བཅག་མཁན་གྱི་གདམ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སྤྱི་འཐུས་ཡིན་ན་ཡང་ད་ག་ནང་བཞིན་དུ་རེད། ད་ག་ནང་བཞིན་དུ་འཛིན་སྐྱོང་བཀའ་ཤག་ཡིན་ནའང་ད་ག་ནང་བཞིན་དུ་གདམ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་མི་མང་གི་འོས་ཤོག་བླུགས་ནི་གི་གདམ་དགོས་རེད་བ། མི་མང་གི་འོས་ཤོག་བླུགས་ནི་གི་མ་བདམས་པ་ཡིན་ན་དེ་ནས་ཡོང་གི་ཡོད་མ་རེད། ད་ལྟ་ཨ་རི་གི་ད་རོགས་དངུལ་གཅིག་དགོས་ཡ་དང་དེ་ཚོ་ཚང་མ་འོ་ཤུགས་ཆེ་ནི་གི་ཏན་ཏན་དེ་ལ་འབྲེལ་བ་ཡོད་རེད། ཏན་ཏན་དེ་ལ་འབྲེལ་བ་ཡོད་རེད། ཁ་ཕྱོགས་ནོར་དུ་ཡོད་རེད་བ། རྒྱ་ནག་ལ་སྤྲེལ་ལད་འདྲ་བོ་འཁྲབ་ནི་གི་བསྡད་པ་ཡིན་ན་ཨ་རི་དགའ་གི་མ་རེད་བ། སོ་སོ་བློས་གཏོང་བྱེད་མཁན་དེ་འདྲ་ཅིག་དགོས་ཀྱི་ཡོད་རེད་བ། སོ་སོ་བློས་གཏོང་བྱེད་མ་ཐུབ་པ་ཞིག་ནི་གི་དེ་འདྲའི་དཔེ་དེ་ཕར་རྒྱ་ནག་ལ་སྤྲེལ་ལད་འདྲ་བོ་འཁྲབ། དེ་ནས་སྒང་ནས་གི་ ཁ་ཅིག་གི་སྐད་ཆ་བཤད་པ་ནང་བཞིན་དུ་བྱས་ནས་གི་འགྲོ་གི་འདུག་བ། དེ་ནས་སྤྱི་འཐུས་དེ་ཚོས་བདམས་པ་ཡིན་ན་གོང་གི་དེ་ཚོ་ལ་ད་དེ་ལས་ཐམས་ཅད་ཆོག་ཆོག་བདམས་བྱས་པ་ཡིན་ན། དེ་ནས་ད་རེ་བ་ཅི་ཡོད་མ་རེད། དེ་ནས་རྒྱལ་ཞེན་པ་དེ་ཚོ་ཚང་མ་ཡིན་པ་ཡིན་ན་སེམས་ཆག་ནས་གི་དེ་ནས་བོད་པ་གི་རྩ་དོན་ཟེར་དེ་བརླག་འགྲོ་རེད་པ། དེ་འདྲ་ཡིན་པ་སོང་ཙང་ད་ད་ལྟ་འོས་ཤོག་དེ་འོས་བསྡུ་དེ་ད་ལོ་2026གི་འོས་བསྡུ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་གི་མི་མང་དེ་ཚོ་ད་འོས་ཤོག་བླུགས་ས་མ་ནོར་བ་ཅིག་ཤེས་དགོས་དེ་གལ་ཆེན་པོ་ཞིག་ཅིག་རེད། མ་གཞི་ད་གོང་ནས་གི་སྐུ་ངོ་དེ་ཚོ་ལ་དེ་ལས་ཐམས་ཅད་ཆོག་ཆོག་བདམས་བཞག་པ་ཡིན་ན་ད་ནི་རེ་བ་ཅིག་ཡོད་མ་རེད། སྐུ་ངོ་དེ་ཚོ་ཡ་རྒྱ་ནག་ལ་དེ་ལས་དྲག་གི་ཡོད་རེད་པ། བར་སྐབས་ཅིག་ནས་རྒྱ་ནག་ལ་དེ་ལས་ཁྲམ་པའི་ཆེད་དུ་དང་རྒྱ་ནག་ལ་དེ་ལས་ཁྲམ་མཁན་གྱི་སྐུ་ངོ་དེ་ཚོའི་གོ་གནས་སྲུང་སྐྱོབ་བྱ་ཆེད་དུ། ད་རྒྱལ་ཞེན་གྱི་ཕྱོགས་གཏོགས་གཞོན་ནུ་དང་དེ་ནས་སྲིད་སྤྱི་དབང་སྒུག་གི་བསྡད་མཁན་དེ་ཚོ་ཡིན་པ་ཡིན་ན་སྐུ་མདུན་ལ་མཇལ་ཁ་བཀག་བཞག་པ་གི་དེ་འདྲ་གི་གནས་ཚུལ་ཅིག་འདུག་བ། དེ་ཚོ་ཕྱོགས་གཅིག་ནས་རྒྱ་ནག་ལ་དེ་ལས་དྲག་གི་ཡོད་རེད། གཉིས་པ་དེ་རྒྱ་ནག་ལ་དེ་ལས་ཁྲམ་མཁན་གྱི་སྐུ་ངོ་དེ་ཚོའི་གོ་གནས་སྲུང་སྐྱོབ་བྱ་གི་ཡོད་རེད་བ།